ཨ་རིའི་མི་ནི་སོ་ཊ་མངའ་སྡེ་ཡི་ནང་བོད་རིགས་ལ་དམིགས་པའི་གི་གནའ་དེང་ཤེས་ཡོན་ལྟེ་གནས་ཁང་ངམ། Ocean of Wisdom ཞེས་པའི་གི་ཆ་འཕྲིན་སློབ་གྲྭ་ཞིག་གསར་འཛུགས་བྱེད་རྒྱུ་ཡི་མི་ནི་སོ་ཊ་མངའ་སྡེའི་ཤེས་རིག་ལས་ཁུངས་ཀྱིས་ཆོག་མཆན་སྤྲད་ཡོད་པ་རེད། མངའ་སྡེ་མི་ནི་སོ་ཊ་ཡི་ཁོ་ལོམ་བི་ཡ་ཧའེ་ཊི་ས་གནས་དེ་ལ་འཛུགས་འཆར་ཡོད་པའི་Ocean of Wisdom ཞེས་པའི་གི་བོད་པའི་སློབ་གྲྭ་དེའི་ནང་ལ་སྔོན་འགྲོ་ནས་ཨ་ནི་འཛིན་རིམ་4པའི་བར་གྱི་སློབ་མ་150གསར་འཇུག་བྱེད་རྒྱུ་ཡིན་སྐོར་བཀོད་འདུག། དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་སློབ་གྲྭ་གསར་འཛུགས་ཀྱི་ལས་འཆར་དེའི་ལས་དོན་འགན་འཁུར་བ་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཁྲིམས་རྩོད་པ་ངག་དབང་སྒྲོལ་དཀར་ལགས་དང་། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གཞན་གཅིག་སྟེ་འབུམ་རམས་པ་བསྟན་འཛིན་བསོད་ནམས་ལགས་རྣམ་པ་གཉིས་དང་སློབ་གྲྭ་དེ་དུས་ཐོག་ལ་སྒོ་འབྱེད་བྱེད་ཐུབ་པའི་གི་གདེང་ཚོད་དང་ཡང་གྲ་སྒྲིག་ཇི་ལྟར་གནང་གི་ཡོད་པའི་གི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་གླེང་མོལ་ནང་སླར་ཡང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས། ལགས་སོ། ད་ངག་དབང་སྒྲོལ་དཀར་ལགས་དང་བསྟན་བསོད་ནམས་ལགས་ཁྱེད་རྣམ་པ་གཉིས་ཆ་ལ་དེ་སྔོན་ལ་ང་ཚོའི་གི་ཅིག་འདི་སློབ་གྲྭ་འདི་དེ་འདྲའི་བཙུགས་ཡ་གི་འཆར་གཞི་དང་འབྲེལ་བའི་ཐོག་ལ་ང་ཚོས་བགྲོ་གླེང་ཅིག་བྱས་ཚར་ཡིན། ད་ད་འདི་ཡང་ཅིག་གནས་ཚུལ་འགྱུར་བ་ཕྱིན་ཡོད་རེད། འགྱུར་བ་ཆེ་ཤོས་དེ་མི་ནི་སོ་ཊ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ངོས་ནས་གི་ཆོག་མཆན་དེ་སྤྲད་གནང་འདུག། ཨ་ནི་ཆོག་མཆན་སྤྲད་པ་དེ་ཏན་ཏན་ད་ཅིག་གཏམ་བཟང་ཅིག་དང་ཨ་ནི་དེ་གི་ད་ག་རེ་མཚོན་གི་ཡོད་རེད། ད་དེ་ནས་ནི་ག་རེ་འདྲ་པོ་ཅིག་གནང་ཡོད་རེད། གཙོ་བོ་ཅིག་ངག་དབང་སྒྲོལ་དཀར་ལགས་གསུང་རོགས་བྱེད་དང་། ལགས་སོ། ཐོག་མ་དེ་ཨ་ནི་ད་རིང་ང་ཚོ་ལ་དུས་ཚོད་བཏང་བ་དེ་གོ་སྐབས་དེ་གནང་བ་ཐུགས་རྗེ་གནང་ཟེར་ཞུ་བ་ཡིན། ད་དེ་ང་ཚོ་ས་གནས་མི་ནི་སོ་ཊ་གཞུང་རང་ནས་ཆོག་མཆན་དེ་གནང་ནས་དོན་དག་དེ་ག་རེ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་སློབ་གྲྭ་དེ་སྒོ་ཕྱེ་ཡོད་པ་གི་ཆོག་མཆན་ཆེ་ཤོས་དེ་རག་ཡོད་རེད། རེད་བ། ཨ་ནི་ད་ང་ཚོ་ད་ལས་ཀ་གལ་ཆེ་དེ་སྒོ་ཕྱེ་གི་ད་གོམ་པ་རྒྱག་ཡ་ཧ་ད་འགོ་བཙུགས་ཡོད་རེད། ལགས་སོ། ད་ད་ལྟ་གོམ་པ་རྒྱག་ཡ་དེ་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་བ། 2025ལོ་གི་སྤྱི་ཟླ་9པ་ནང་ལོགས་ལ་ཁྱོད་རང་ཚོ་དངོས་སུ་སྒོ་འབྱེད་བྱེད་ཡ་གི་འཆར་གཞི་ཞིག་འདུག། ད་གོམ་པ་རྒྱག་ཡ་དེ་སྤྱིར་བཏང་ཁྱེད་རྣམ་པ་ཚོ་འཆར་གཞི་ག་རེ་བཏིང་པ་དེ་ཏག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 ་འགྲོ་ཐུབ་ཀྱི་འདུག། ད་ད་ལྟ་ནས་བཟུང་བྱས་ནས་བང་འདྲ་པོ་ཅིག་ག་རེ་ག་རེ་སྒྲིག་གི་ཡོད་ན། རེད། ད་ལས་ཀ་མང་པོ་སྤེལ་ཡོད་རེད། ད་བསམ་བློ་བཏང་བ་ཡིན་ན་ལོ་གཅིག་མ་གཏོགས་ལོ་གཅིག་ལས་ཉུང་བ་ད་དུས་ཚོད་མ་གཏོགས་ཡོད་མ་རེད། རེད་བ། ང་ཚོ་དང་པོ་དེ་ལ་ད་ང་ཚོ་ཁང་པ་ཅིག་འཚོལ་དགོས་རེད། སློབ་གྲྭ་བཙུགས་ས་དེ། རེད་བ། སློབ་གྲྭ་བཙུགས་པའི་དེ་ལ་ཁང་པ་དེ་ཐག་ཆོད་ན་ཨ་ནི་རྗེས་མ་གསལ་བསྒྲགས་དང་བཀྲམ་དུས་སྐབས་སུ་ལ་ཕ་མ་ད་སྤུ་གུ་སུ་བཏང་གི་ཡིན་པས་ལབ་ནི་ཨ་ནི་ཐག་རིང་པོ་རིང་པོ་དེ་འདྲ་ཡིན་ན་ཡང་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད་བ། ཨ་ནི་ཡང་ཐོ་ནང་ལ་མར་ཕྱིར་འཐེན་བྱེད་སྲིད་ཀྱི་རེད། རེད་བ། སོང་ཙང་འོ་དེ་ཡིན་ཙང་ང་ཚོ་གོམ་པ་དང་ཤོས་དེ་ད་ཁང་པ་དེ་གཏན་འཇགས་བྱེད་ཀྱི་ང་ཚོ་གོམ་པ་རྒྱག་བསྡད་རེད། དེའི་རྗེས་ལ་ཨ་ནི་ང་ཚོ་ད་གཞན་པ་ལས་བྱེད་དང་དེ་འདྲས་ཀྱི་སྐོར་བ་ང་ཚོ་སློབ་གྲྭ་འགན་འཛིན་བྱས། དེ་ནས་དགེ་རྒན་བྱས། ལས་བྱེད་གཞན་པ་ཕྱག་རོགས་གནང་མཁན་དང་དེ་ཚོ་ཚང་མ་གི་ད་ལས་ཀ་སྟོང་པ་ཡོད་ས་ནས་ང་ཚོ་ད་གསལ་བསྒྲགས་དེ་ཚོ་མར་བཀྲམ་དགོས་རེད་བ། ད་ང་ཚོ་ངོ་ཤེས་པ་དང་དེ་འདྲས་ལ་ལམ་སང་ཨོ་ཁྱེད་རང་ལ་ལས་ཀ་དེ་སྤྲད་པ་དེ་འདྲས་ཡོང་གི་མ་རེད་བ། ང་ཚོ་ནམ་རྒྱུན་གྱི་ལས་ཀ་བརྩི་སྟངས་འགྲོ་སྟངས་དེ་འགྲོ་དགོས་རེད་བ། གསལ་བསྒྲགས་བཀྲམ། ཨ་ནི་གསལ་བསྒྲགས་བཀྲམ་ནས་མི་སུ་ཡིན་ནའི་ཕོམ་ཤོག་བརྒྱངས། ཕོམ་ཤོག་བརྒྱངས་ནས་ང་ཚོ་གི་མིག་བལྟས་ནས་ཨོ་འདི་སུ་ཡག་ག་འདུག་སུ་ཡག་ག་འདུག་འདི་བྱེད་ན་སུ་ཡག་ག་འདུག་ཟེར་ནས་ཚང་མ་ང་ཚོ་གི་ཞིབ་འཇུག་བྱས་ནས་ང་ཚོ་ཐག་ཆོད་ཡས་ཀྱི་དེ་འདྲའི་ལས་ཀ་དེ་བྱེད་དགོས་རེད་བ། དེ་ནས་ད་ག་ནང་བཞིན་ཧ་ད་སློབ་གྲྭ་ནང་གི་འགྲོ་སྟངས་ཀྱི་ཁ་ས་ད་ཁྲིམས་དང་དེ་ཚོ་ཡོད་རེད་བ། འོ་དེ་ཚོ་ང་ཚོ་ཚང་མ་ཐག་ཆོད་ཚང་མ་བྱེད་དགོས་རེད། ད་འོ་དེ་ཚོ་ང་ཚོ་བང་རིམ་བྱས་ནས་མུ་མཐུད་ནས་བྱེད་ཡས་རེད། ལགས་སོ། ད་ལྟ་མི་ནི་སོ་ཊ་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ཐོག་ལ་2024ལོ་ལ་ད་ལྟ་དེ་ཆ་འཕྲིན་སློབ་གྲྭ་དེ་འདྲའི་བརྒྱད་ལ་ད་ཁོ་རང་ཚོ་གི་ཆོག་མཆན་སྤྲད་ཤག། ཨ་ནི་བརྒྱད་དེ་ནང་ལོགས་ལ་Ocean of Wisdom ཞེས་པའི་གི་ད་ལྟ་བོད་པའི་གི་སློབ་གྲྭ་དེ་གཅིག་རེད་ཤག། ཨ་ནི་དེ་གི་ནང་ལོགས་ལ་ལྟ་ཡོང་དུས་ཁོ་རང་ཚོ་གི་ས་གནས་དེ་ཕལ་ཆེར་ཁོ་ལོམ་བི་ཡ་ཧའེ་ཊི་ཟེར་ཡ་དེའི་ནང་དེ་ཡིན་པ་ཅིག་དེ་ནང་ནས་འཁོད་འདུག། འབྲེལ་བ་བྱེད་ས་གཙོ་བོ་ངག་དབང་སྒྲོལ་དཀར་ལགས་ཁྱེད་བྲིས་གནང་ཤག། ཨ་ནི་དེ་དང་མཉམ་དུ་ལ་ད་སློབ་ཕྲུག་གི་གྲངས་ཚད་དེ་150ཅིག་བྲིས་ཤག། སློབ་ཕྲུག་གྲངས་ཚད་150དེ་ད་ལྟ་ཁྱེད་རྣམ་པ་ཚོ་གཏན་འཁེལ་ཚར་རེད་པས། ད་ལྟ་དེ་ཚོ་གཏན་འཁེལ་བ་ཅིག་མ་རེད་ར། གཏན་ག་ཚོད་ལབ་ན། ད་སྤྱི་ཟླ་9པའི་2025ལོ་ཉི་མ་དང་པོ་སློབ་གྲྭ་སྒོ་ཕྱེ་དུས་སྐབས་སུ་ལ་སྤུ་གུ་དངོས་གནས་ཁོ་རང་སུ་སླེབས་ཀྱི་ཡོད་མེད་དེ་ཚོ་ཨ་ནི་གྲངས་ཀ་ཏག་ཏག་ཧ་གོ་གི་རེད། ཁྱེད་ཡང་སློབ་གྲྭ་ལ་སྔོན་ནས་འགྲོ་བའི་འདོད་པ་ཡོད། ཐོ་བརྒྱབ་ཚང་མ་བྱེད་ཚར་ན་ལས་ཡིན་ནའི་ཉི་མ་དང་པོ་དེ་ལ་སློབ་གྲྭ་ལ་མ་སླེབས་ན་ཡང་བརྩི་གི་མ་རེད་ར། འོ་དེ་བྱས་ཙང་ད་ང་ཚོ་སྔོན་མ་ནས་ང་ཚོ་གི་ཐོ་ཁ་ས་སློབ་གྲྭ་ལ་བཏང་ཡས་ཀྱི་འདོད་པ་ཡོད་མེད་དེ་ང་ཚོ་ཐོ་དེ་ལེན་བསྡད་ཡོད་ར། འོ་དེ་ང་ཚོ་གི་རེ་བ་ལ་ད་སྤུ་གུ་150ཞིག་ཡོང་ཡས་ཀྱི་འདོད་པ་འདྲ་བོ་ཅིག་བྱེད་བསྡད་ཡོད་རེད། ཡིན་ནའི་ང་ཚོ་ཉིན་ལྟར་ང་ཚོ་ཐོ་pre-enrollment ལབ་ཅིག་ཐོ་དེ་མར་བཀྲམ་དུས་སྐབས་སུ་ལ་ནི་ང་རང་ཚོ་ལ་ཐོ་སྤུ་གུ་70ཞིག་གི་ཐོ་རག་སོང་ར། ད་ཁོ་རང་ཚོ་གི་ད་བརྒྱ་ཆ་100མན་ཞིག་རེད། ད་ཁོ་རང་ཚོ་གི་སློབ་གྲྭ་དེ་ལ་འགྲོ་ཡས་ཡིན་ཟེར་ནས་ར། འོ་འདི་རེད། ད་ནས་ང་ཚོ་ད་ང་ཚོ་ཆོག་མཆན་རག་ནས་ད་ཟླ་བ་ཁ་ཤས་རྗེས་ལ་སློབ་གྲྭ་ས་ཆ་དང་ཚང་མ་གཏན་འཁེལ་ཚུལ་སྐབས་སུ་ལ་ཡང་ང་ཚོ་ ཐོ་དེ་ཡང་འགོ་ནས་གསར་པ་ལེན་དགོས་རེད། དངོས་གནས་ཁོ་རང་གི་སློབ་གྲྭ་ལ་བཏང་ཡ་ཡིན་ཟེར་ནས་བརྗོད་ར། ཐོ་ཚང་མ་ཡང་འགོ་ནས་ལེན་དགོས་རེད། ད་སྔོན་མ་གི་ཐོ་ལེན་རྒྱུ་དེ་ཚོ་ཁོ་རང་ཚོ་ལ་ད་ངེད་ལ་འབྲེལ་བ་བྱེད་ཀྱི་རེད་བ། ང་རང་ཚོ་གི་ཁོང་ཚོ་གི་མིང་དང་ཁ་བྱང་དང་ཕོན་ནམ་བར་དེ་ཚོ་ཚང་ཁ་པར་ཨ་འདྲ་ཡོད་དུས་སྐབས་སུ་ལ་ཁོ་རང་ཚོ་ལ་ངེད་ལ་འབྲེལ་བ་བྱེད། ཁོ་རང་ཚོ་ལ་ད་སློབ་གྲྭ་སྒོ་ཕྱེ་རེད། ཁྱེད་རང་ཚོ་ཐོ་ལེན་ན་གང་ལྟར་ཁྱེད་རང་ཚོ་གོ་སྐབས་ཡོད་རེད་ཟེར་ནས་རེད་བ། འོ་དེ་འདྲས་ཀྱི་བྱས་ནས་འགྲོ་ཡས་རེད། ལགས་སོ། ད་ལྟ་ཅི་སློབ་གྲྭ་བརྒྱད་དེ་ནང་ལོགས་ལ་སློབ་གྲྭ་འགའ་ཤས་ལ་ཉུང་ཤོས་ལ་77་ཕྲུ་གུ་70་ཙམ་ཅིག་དང་། ཡང་མང་ཤོས་ལ་ཉིན་ལྟར་20་ཙམ་ཡོང་གི་ཡོད་པའི་གི་དེ་འདྲའི་ད་ཁོ་རང་ཚོ་གི་དྲ་རྒྱ་དེ་ནང་ལོགས་ལ་དེ་འདྲའི་འཁོད་གནང་ཤག་ད་ལྟ་བསྟན་འཛིན་བསོད་ནམས་ལགས། གལ་ཆེ་ཤོས་གཅིག་དེ། ད་ལས་ཀ་དངོས་གནས་དེ་ད་ལྟ་འགོ་བཙུགས་ཀྱི་ཡོད་ཀྱི་རེད། ཆོག་མཆན་གྱི་ཤོག་གུ་དེ་ཚོ་ཚང་མ་འགྲིག་ཚར་ཡོད་རེད། ད་ཡིན་ན་ཡང་དེ་ལས་མང་བ་ཅིག་ལས་ཀ་གི་གནད་འགག་ཆེ་བ་དེ་ཚོ་བྱེད་རྒྱུ་ལྷག་བསྡད་ཡོད་རེད། ད་འདི་བྱེད་མཁན་གཙོ་བོ་དེ་ཁྱེད་རྣམ་པ་ཚོ་འགན་འཛིན་ལྷན་ཚོགས་ཟེར་ཡ་ཅིག་ཡོད་ས་རེད། དེ་ནང་ལོགས་ལ་ཁྱེད་རྣམ་པ་གཉིས་བྱས། ཨ་ནི་ད་ལྟ་ཕལ་ཆེར་མི་དྲུག་ཙམ་ཅིག་ཡོད་ས་རེད། དེ་གི་ཕྱག་ལས་གཙོ་བོ་ཅིག་གནང་ཡ་རེད་པས། དེ་གི་འགན་ཚང་མ་ཅིག་འཁྱེར་དགོས་ཀྱི་ཡོད་རེད་པས། ག་འདྲ་རེད་བསྟན་བསོད་ནམས་ལགས། རེད་ལགས། རྡོ་རྗེ་དགྲ་འདུལ་ལགས། ཨ་ནི་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་དེ་རིང་ད་ལྟ་འདི་ད་སློབ་གྲྭ་འགོ་བཙུགས་ཡ་དེ་ལ་ཡ་ད་ལས་ཀ་མང་པོ་ཅིག་ད་ལྟ་འདི་མངའ་སྡེ་གི་ད་ལྟ་ཆོག་མཆན་ཐོབ་པའི་སྦྱོར་བ་འདི་གི་ཏོག་ཙམ་འགག་བསྡད་ཡོད་རེད། འདི་ད་འདི་ཐོབ་པའི་ཐོག་ནས་ད་ཅིག་དཔལ་འབྱོར་བསྡུ་རུབ་བྱས་རེད། དེ་ནས་ད་ད་ལྟ་ང་ཚོ་འདི་འགན་འཛིན་ལྷན་ཚོགས་ནང་ལ་ཡ་མི་དྲུག་མ་གཏོགས་ཡོད་མ་རེད། འགན་འཛིན་ལྷན་ཚོགས་ནང་ད་དུང་མི་ཁ་སྣོན་མང་པོ་དགོས་ཀྱི་ཡོད་རེད། དེ་གས་དེ་ད་ང་ཚོ་མཉམ་དུ་ལྟ་གི་ལྟ་གི་བྱེད་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་ཡ་ད་ལས་འཆར་དེ་གས་མང་ཆེ་ད་ང་ཚོ་འགན་འཛིན་ལྷན་ཚོགས་མི་དྲུག་ཡོད་རེད་བ། ང་རང་ཚོས་ཀྱི་འགན་འཁྱེར་ནས་ད་ཅིག་དཔལ་འབྱོར་བསྡུ་རུབ་བྱས་རེད། དེ་ནང་བཞིན་སློབ་གྲྭའི་གི་ས་ཁང་འཚོལ་རེད། དེ་ནང་བཞིན་སློབ་ཕྲུག་བསྡུ་རུབ་བྱས་དང་། ཨ་ནི་དྲ་རྒྱ་བཟོས་དང་སློབ་སྦྱོང་གི་ལས་རིམ་དེ་གས་ཆ་ཚང་འགན་འཁྱེར་མཁན་དེ་ད་འགན་འཛིན་ལྷན་ཚོགས་ཀྱིས་བྱེད་དགོས་པ་རེད་ལ། ལགས་སོ། འགན་འཛིན་ལྷན་ཚོགས་མི་དྲུག་དེ་སུ་རེད་ཡིན་མིན་ཅིག་གསུང་རོགས་ཞེས་དང་། དེ་ནང་ལ་ཡང་ཅིག་གཙོ་འཛིན་ཅིག་ཡོད་རེད་པས། ད་ཅིག་གཙོ་བོ་དེ། རེད། ད་དེ་འགན་འཛིན་ལྷན་ཚོགས་གཙོ་བོ་འགན་འཁྱེར་མཁན་རྐང་གཉིས་དེ་ད་ལྟ་ངག་དབང་སྒྲོལ་དཀར་ལགས་བྱས། ཨ་ནི་ཚོགས་གཙོ་གཉིས་བྱས། གཅིག་ནན་སི་ད་ར་ལགས་རེད། ཁོ་རང་གཉིས་བྱས། དེ་ནས་ཚོགས་གཙོ་གཞོན་པ་ཟེར་བ་ར་དེ་ང་རང་བྱས། དེ་རྗེས་ལ་ཡ་ད་ལྟ་ང་ཚོའི་གི་རྩིས་པ་དང་ཨ་ནི་དངུལ་གཉེར་བྱས་བྱས་ད་ལྟ་འཇམ་དཔལ་བཟང་པོ་ལགས་དང་ངག་དབང་ལགས་ཁོ་རང་གཉིས་རེད་ལ། ངག་དབང་ཡེ་ཤེས་ལགས་ཁོ་རང་གཉིས་རེད་ལ། ལགས་སོ། ད་ད་ལྟའི་སྐབས་སུ་འགན་འཛིན་ལྷན་ཚོགས་ཀྱི་ཕྱག་ལས་མང་པོ་ཅིག་གནང་གི་ཡོད་ན་དུས་ཚོད་མང་པོ་ཅིག་བཏང་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་གི་ཕྱག་ལས་དེ་ཚོ་ཚང་མ་དེ་ཅིག་གླ་མེད་ཀྱི་ཐོག་ནས་རེད་པས། ཅིག་གླ་ཡོད་ཀྱི་ཐོག་ནས་ཕྱག་ལས་ཆགས་ཀྱི་ཡོད་རེད། རེད། ད་སྤྱིར་བཏང་ནས་འདི་རིན་མེད་ཟེར་བ་རེད་བ། ད་འདི་སྤྱི་ཚོགས་ཞབས་ཞུ་རང་རེད། འགན་འཛིན་ལྷན་ཚོགས་ནང་ལ་ཡོད་དེ་ངས་ཆ་ཚང་སོ་སོ་རང་གིས་དུས་ཚོད་བཏང་བྱས། ད་མང་ཆེ་ང་ཚོ་ཚོགས་འདུ་དེ་གས་དེ་གཟའ་མཇུག་ལ་ཡ་ཚོགས་ཀྱི་ཡོད་རེད། འདི་ནང་བཞིན་སྐབས་རེ་ད་ང་རང་ད་ལྟ་ས་གནས་ལ་ཡོད་མ་རེད། ད་ས་གནས་ལ་བཞུགས་མཁན་ཚོ་ད་དུས་རྒྱུན་ལས་ཀ་བྱེད་པའི་སྐབས་ལ་ཡ་ཨ་ནི་སྐབས་རེ་སྐབས་རེ་འགྲོ་དགོས་ཀྱི་ཡོད་རེད་བ་ལ། ད་དེ་གས་སྐབས་རེ་དེ་གས་དོན་དག་ལ་ཡ། ལགས་སོ། ད་ད་ལྟ་བར་དུ་ད་ཅིག་ལམ་ལྷོང་མང་པོ་ཡོང་བསྡད་དེ་མང་ཆེ་ད་གང་འགན་འཁྱེར་དེ་ས་གནས་ཀྱི་འགན་འཛིན་ལྷན་ཚོགས་ཚོགས་མི་ཚོ་གི་ངོས་ནས་གནང་བཞག་རྒྱུ་རེད་ལ། ལགས་སོ། ངག་དབང་སྒྲོལ་དཀར་ལགས། ད་ད་ལྟ་ཅིག་སློབ་ཕྲུག་150་ཙམ་གྱི་ཚད་གཞི་ཡིན་ས་རེད། ད་ཅིག་རེ་བ་ཅིག་རྒྱག་གི་ཡོད་ས་རེད། དང་པོ་ཡ་སློབ་འཇུག་གི་སྐབས་སུ་སྔོན་འགྲོ་ནས་འཛིན་གྲྭ་བཞི་པ་བར་དུ། ཨ་ནི་དེ་ནང་བཞིན་ཅིག་ཡང་དེ་འདྲའི་སློབ་འཇུག་བྱེད་ཀྱི་ཡོད་རེད་ཟེར་ཡ་གི་འགེངས་ཤོག་དེ་འདྲའི་ཡང་ང་ཚོའི་ས་གནས་ལ་ཡོང་གི་འདུག་ཅིག་ང་ཚོའི་ཕྱི་ལོགས་ལ་ས་གནས་དེ་ཚོ་གི་འགེངས་ཤོག་རྒྱབ་མ་རྒྱབ་ཀྱི་ཁྱད་པར་ག་རེ་བཟོ་གི་རེད་པས། གང་ཡིན་ཟེར་ན་ཕ་གི་ལ་སློབ་འཇུག་བྱེད་ས་གཙོ་བོ་ས་གནས་རང་གི་ད་བོད་པ་སློབ་གྲྭ་ཡིན། བོད་པ་ཁྱིམ་ཚང་ཡིན་ན་རེད། གཞན་གྱི་ཡང་ཁྱིམ་ཚང་སུ་ཡིན་ནའི་སློབ་འཇུག་བྱེད་ཆོག་གི་ཡོད་ས་རེད་བ་ལ། རེད་རེད། ད་ག་རང་རེད། ད་ལྟ་ང་ཚོ་གི་གསལ་བསྒྲགས་བརྩམས་མཁན་དེ་ས་གནས་གཞན་པ་དེ་ཚོ་ལས་ཐོ་ལེན་མཁན་འདོད་པ་ཡོད་ན་ཨ་ནི་ཐོ་ལེན་རོགས་བྱེད་ཟེར་ནས་ཞུས་ཡོད་ར། གང་ཡིན་ཟེར་ན་ཕ་མ་ཁ་ཤས་ད་ཁོ་རང་ཚོ་ཨ་བ་ཆུང་ཆུང་དེ་འདྲ་ཡོད་དུས་སྐབས་སུ་ལ་བོད་པ་སློབ་གྲྭ་ཅིག་ལ་བོད་པ་སྦྱང་ས་ཅིག་ཉི་མ་བཏང་ས་ཉི་མ་རྟག་པར་སྦྱང་ས་ཅིག་ཡོད་པ་འདྲ་བྱས་ན་ཁོ་རང་ཚོ་དེ་མི་ནི་སོ་ཊ་ལ་སྤོ་གི་ཡིན་ཟེར་འདྲ་གསུང་མཁན་འདུག་ར། འོ་དེ་བྱས་ཙང་ས་གནས་ཕྱི་ལོགས་ཀྱི་ཐོ་དེ་ཚོ་ལེན་གི་ལེན་གི་བྱས་ཡོད་རེད། ལགས་སོ་ལགས་སོ། ད་གནད་འགག་ཆེ་ཤོས་དེ་ད་ལྟ་ཁྱེད་རྣམ་པ་ཚོ་གི་ས་གནས་དེ་ཤོག་ཤོག་ཅིག་གཏན་འཁེལ་ཡིན་ན་ཡང་ད་དངོས་སུ་ག་འདི་ལ་ལྷོ་ག་ཅིག་འཛིན་ཁང་གཡར་ཡ་ཟེར་ན་རེད། དེ་ཚོ་གཞི་ནས་ཡིན་ས་རེད། དེ་བྱེད་དུས་གལ་ཆེ་ཤོས་དེ་ད་ཅིག་དངུལ་དགོས་ཀྱི་ཡོད་རེད་བ་ར། མ་རྩ། ཨ་ནི་དངུལ་གྱི་ཐོག་ནས་ཅིག་རྒྱབ་སྐྱོར་དེ་ག་པ་ནས་ཡོང་གི་རེད། དེ་ཡོང་ཡ་ལ་ཁྱེད་རྣམ་པ་ཚོ་གི་ད་ལྟ་ཕྱག་ལས་གཙོ་བོ་དེ་དངུལ་བསྡུ་རུབ་ཟེར་ན་རེད། དངུལ་ད་ཅིག་མ་རྩ་ཡོང་ཡ་གི་ཕྱག་ལས་དེ་གཙོ་བོ་ག་རེ་འདྲ་བོ་ཅིག་གནང་གི་ཡོད་ན། ད་རོགས་དངུལ་ག་པ་ནས་སླེབས་ཀྱི་རེད། རེད། ད་ལྟ་ད་སློབ་གྲྭ་འགོ་ད་ང་ཚོ་ཆོག་མཆན་དེ་རག་ཡོད་རེད་བ། སློབ་གྲྭ་འགོ་མ་བཙུགས་སྔོན་ནས་ལས་ཀ་མང་པོ་ཅིག་ཡོད་རེད་བ། ད་ལྟ་བར་དུ་ང་ཚོ་འགྲོ་སོང་མང་པོ་ཅིག་འགྲོ་ཚར་ཡོད་རེད། ག་ཅི་ལབ་ན་ཡིག་ཆ་བཟོས་ཡིན་ན་རེད། ཕོམ་ཤོག་མང་པོ་ཅིག་བརྒྱངས་བསྡད་ཡོད་རེད་བ། ཕོམ་ཤོག་གྲ་སྒྲིག་བྱས་ད་དེ་ཚོ་ཚང་མ་ང་ཚོ་རོགས་པ་ལ་ག་ས་དེ་སྒེར་པ་གི་ཚོགས་པ་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་ད་དངུལ་སྤྲད་ནས་ཨ་ནི་རོགས་པ་བྱེད་རོགས་བྱེད་ཟེར་ནས་རེད་བ། དེ་འདྲས་བྱས་ཙང་ད་ང་ཚོ་འགྲོ་སོང་ག་ལ་གང་འཚམ་ཅིག་འགྲོ་བསྡད་ཡོད་རེད། འོ་དེ་ཆེད་དུ་དཔལ་འབྱོར་བསྡུ་རུབ་བྱེད་ཡ་ལ་ང་རང་ཚོ་གི་ད་སྦྱིན་བདག་དེ་འདྲས་འཚོལ་ཡིན་ན་རེད། མི་སྒེར་པ་དེ་འདྲས་ལ་ཞལ་འདེབས་སློང་ཡ་ཡིན་ན་རེད། ང་ཚོ་འོ་དེ་འདྲས་ད་བར་དུ་ཐབས་ཤེས་བྱེད་བསྡད་ཡོད་རེད་བ། ད་སློབ་གྲྭ་རང་གི་ད་ཆོག་མཆན་རག་ནས་ང་ཚོ་གཞུང་གི་རོགས་རམ་ཕྱག་དངུལ་རག་ཡ་ཅིག་ཡོད་རེད་བ། འོ་འདི་ཡང་ང་ཚོ་ལས་ཀ་གཞན་པ་ཅིག་རེད། ལས་ཀ་ཅིག་ཡང་ད་གོམ་པ་ད་དུང་ལ་མཉམ་དུ་འགྲོ་བསྡད་ཡོད་རེད། ཕོམ་ཤོག་འདི་ཚོ་ཚང་མ་རྗེས་མ་ཟླ་བ་ནང་ལ་ཚར་བ་དགོས་ཡོད་རེད། ད་འོ་འདི་ག་ས་ཡང་གཞུང་གི་ཕྱག་དངུལ་འདི་རག་དུས་སློབ་གྲྭ་རང་གི་འགྲོ་སོང་འབྱོར་བ་ད་སྤུ་གུ་རེ་རེ་ལ་སློབ་ཕྲུག་རེ་རེ་གི་པ་ཝའི་གི་ཨ་ནི་ཕྱག་དངུལ་ཅིག་རག་འགྲོ་གི་ཡོད་རེད་ར། འོ་འདི་བྱས་ཙང་ད་དཔལ་འབྱོར་བསྡུ་རུབ་དེ་འདྲས་བྱས་ནས་འགྲོ་བསྡད་ཡོད་རེད། དེ་ཕྱག་དངུལ་དེ་ཨ་མི་རི་ཀ་དབུས་གཞུང་རྩ་ནས་རག་གི་ཡོད་རེད་པས་ས་གནས་གཞུང་ནས་རེད། Federal Grant ད་ཨ་རི་གཞུང་རང་གི་ནས་རེད། ཨ་ལས་ཨ་རི་དབུས་ཀྱི་རེད་དོ། ལགས་སོ་ལགས་སོ། ད་ད་ལྟ་ཅི་ཁྱེད་རྣམ་པ་ཚོ་འགན་འཛིན་ལྷན་ཚོགས་ཀྱི་ད་ཕྱག་ལས་དེ་འགན་ཁུར་གཙོ་བོ་ཅིག་གནང་གི་འདུག་ཨ་ནི་ད་དངོས་སུ་ཕ་གི་ལ་ཅིག་སློབ་གྲྭ་དེ་འདྲ་ཅིག་བཙུགས་ཡོང་དུས་ཡང་ཅིག་བ་ཇེཊ་ཟེར་དགོས་མ་རེད། འགྲོ་གྲོན་གྱི་དངུལ་རྩིས་འདྲ་བོ་ཅིག་དེ་ག་ཚོད་ཙམ་འདྲ་བོ་ཚད་འཇལ་དགོས་ཡོད་ན། དེ་ཚོའི་ནང་ལ་དེ་ཐོག་ལ་ད་ལྟ་གསལ་པོ་གང་ཡོད་པ་ཡིན་ན། གང་ཡིན་ཟེར་ན་དངུལ་ཉུང་མཐའ་ལ་ཅིག་སློབ་གྲྭ་དེ་འདྲ་ཅིག་བཙུགས་ཡ་དེ་འདྲ་ཅིག་གཉེར་ཐུབ་ཡ་ལ་ཡ་ཅིག་མ་དངུལ་ཉུང་མཐའ་ལ་དེ་ག་ཚོད་ཅིག་དགོས་རེད་ཟེར་ཡ་གི་དེ་གང་ཡོད་རེད་པས། ནའང་ད་ཁ་སང་སྔོན་མ་ང་ཚོས་ཀྱི་རོབ་རྩིས་བྱས་ཡོད་རེད་ལ། དེ་སློབ་གྲྭ་སྒོ་མ་ཕྱེ་བར་དུ་ད་ད་ལྟ་བར་དུ་དངུལ་དགོས་ཡ་འདྲ་བོ་དེ་འབུམ་2་ཡས་མས་ཅིག་བཞག་ཡོད་རེད། དེའི་ནང་ལོགས་ལ་ད་ལྟ་ཡང་ད་ཅིག་སློབ་གྲྭའི་གི་ས་ཁང་གཡར་བ་ཡིན་ན་དེ་གས་ཡང་ཡར་རྒྱས་བཏང་ཡ་དང་དེ་གས་དེ་ཆ་ཚང་ཚུད་ཡོད་མ་རེད། དེ་སོང་པ་ད་ཡང་འབུམ་2་དེ་ད་མང་ཆེ་སློབ་གྲྭ་གི་ད་ཅིག་སློབ་ཚན་དེ་གས་ལས་རིམ་དེ་གས་དང་ཨ་ནི་ད་ཅིག་སློབ་གྲྭའི་གི་དྲ་རྒྱ་བཟོ་ཡ་དང་ད་ཅིག་དེ་གས་ད་སློབ་གྲྭ་སྒོ་ཕྱེ་གཅིག་པོ་ཅིག་དོན་དག་ལ་ཡ་ད་ཕལ་ཆེར་འབུམ་2་བྱས། དེ་ནས་ལོ་རེ་རེ་གི་ད་བ་ཇེཊ་དེ་གས་དེ་ད་ངག་དབང་སྒྲོལ་དཀར་ལགས་ཕལ་ཆེར་ཡག་ག་མཁྱེན་གྱི་རེད་དེ་འོ་ལ། ལགས་སོ། ངག་དབང་སྒྲོལ་དཀར་ལགས། ད་བྱས་ཙང་ཁྱེད་རྣམ་པ་ཚོ་གི་འགན་འཛིན་ལྷན་ཚོགས་རེད། ད་ཅིག་ཕ་གི་འདི་ཡིན་ས་མ་རེད་བ་ལ། ད་ལྟ་ཨ་མི་རི་ཀ་གི་American Tibetan Foundation ཟེར་ལ་Tibet American Foundation རེད་པས། ཕ་གི་ལ་ཨ་མི་རི་ཀ་གི་བོད་པའི་སྤྱི་མཐུན་ཚོགས་པ་ཅིག་འདུག་བ། ད་ལྟ་མི་ནི་སོ་ཊ་ལ། དེ་དང་ཁྱེད་རྣམ་པ་ཚོ་འབྲེལ་བ་གང་ཡང་ཡོད་ས་མ་རེད་བ་ལ། དེ་ཁྱེད་རྣམ་པ་ཚོ་འགན་འཛིན་ལྷན་ཚོགས་ཀྱི་ད་ཅིག་གནས་པའི་གི་ད་ལྟ་Auction of Wisdom སློབ་གྲྭ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གིས་ད་ཅིག་སློབ་གྲྭ་དེ་འགན་ལེན་ཅིག་གཙོ་གཉེར་བྱས་པ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་པས། ངག་དབང་སྒྲོལ་དཀར་ལགས། རེད། འོ་ང་ཚོ་སྔོན་མ་ལས་གཞི་དེ་འགོ་བཙུགས་དུས་སྐབས་སུ་ལ་ད་སྤྱི་མཐུན་ཚོགས་པའི་གི་འོག་ལ་ལས་བྱེད་ཐུབ་པས་ང་ཚོ་རྩད་གཅོད་བྱས་ཡོད་རེད་ར། ཨ་ནི་ལྟ་དུས་སྐབས་སུ་ལ་ག་ཅིག་སློབ་གྲྭ་དེ་ཁོ་རང་ཁོ་རང་དེ་ཁེ་ཕན་མེད་ཀྱི་ཚོགས་པ་ཅིག་བཟོས་དགོས་འདུག་བ། སློབ་གྲྭ་ཁོ་རང་རང་བྱས་ནས་ཨ་ནི་སློབ་གྲྭ་རང་གི་རྒྱུན་ལས་དང་ཚང་མ་དགོས་འདུག་འོ་དེ་བྱས་ཙང་ཨ་ནི་སྤྱི་མཐུན་ཚོགས་པའི་ཁེ་ཕན་མེད་ཀྱི་ཚོགས་པ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་མཉམ་ཁ་ས་འོ་དེ་གི་འོག་ལ་འགྲོ་ཡས་ཀྱི་ཡོང་གི་མི་འདུག་ར། ང་ཚོ་ཐབས་ཤེས་བྱས་ཡོད་རེད། ཨ་ནི་འོ་དེ་བྱས་ཙང་ང་ཚོ་ད་ཟུར་ལ་ཁ་ཁ་བྱས་ནས་ལས་ཀ་དེ་འགོ་བཙུགས་ཡས་ཀྱི་དེ་འདྲའི་ཆགས་དགོས་ཁེལ་རེད་ར། དེ་ནས་ཡིན་ནའི་ང་ཚོ་གི་ད་ང་རང་ཚོ་གི་ཐབས་ཤེས་ལ་ད་སྤྱི་མཐུན་ཚོགས་པའི་གི་ཤེས་རིག་འགན་འཛིན་ཡོད་ར། འོ་དེ་ཡང་ང་རང་ཚོ་མཉམ་དུ་ལ་ཕྱག་རོགས་གནང་ནས་ཨ་ནི་ཡང་ཅིག་འབྲེལ་བ་ཅིག་ཡོང་གི་ར། མུ་མཐུད་ནས་འོ་དེ་གི་རེ་བ་ཅིག་བྱེད་བསྡད་ཡོད་རེད་ར། ལགས་སོ་ལགས་སོ། ད་ད་ལྟ་སྔོན་རྩིས་དུ་ཐོག་ལ་ཁྱེད་ཀྱི་ལོ་རེ་གི་སྔོན་རྩིས་ཀྱི་འཆར་གཞི་འདྲ་པོ་ཅིག་ག་རེ་འདྲ་པོ་གསལ་ཁ་ཡོད་ན། གང་ཡིན་ཟེར་ན་ད་མི་ག་ཚོད་ཙམ་ཅིག་ལས་བྱེད་ག་ཚོད་ཙམ་ཅིག་གླ་དགོས་ཀྱི་ཡོད་རེད། ཁྱེད་རྣམ་པ་ཚོ་འགན་འཛིན་ལྷན་ཚོགས་ཀྱི་ད་གཙོ་བོ་སློབ་གྲྭ་དང་འཛིན་སྐྱོང་གི་ཐོག་ལ་ལྟ་རྟོག་བྱེད་མཁན་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་ནང་ལ་ཅིག་ལས་བྱེད་ཉུང་མཐའ་ལ་ག་ཚོད་ཙམ་ཅིག་དགོས་ཀྱི་རེད། ད་ལྟ་ད་དེ་ཚོ་ཚང་མ་ང་ཚོ་གི་བ་ཇེཊ་གི་ནང་ལོགས་ལ་ཚང་མ་གཙང་མ་བྱས་ནས་མ་བྲིས་ཡོད་རེད་བ། ག་ཅི་ལབ་ན་ང་ཚོ་ཡིག་ཆ་དང་ཚང་མ་ནང་ལོགས་ལ་ལོ་དང་པོ་ལྔ་ལོ་ལྔ་བརྗོད་རེད་བ། ཡང་འོ་ནང་ལོགས་ག་འདྲས་བྱུང་གི་ཡོད་མེད་ལས་བྱེད་དང་ཕྲུ་གུ་ཐོག་70་ཞིག་ལབ་པ་འདྲ་བོ་བྱས་ན་འཛིན་གྲྭ་སྔོན་འགྲོ་འཛིན་གྲྭ་ནས་འཛིན་གྲྭ་བཞི་པ་བར་དུ་ལབ་པ་ཡིན་ན་ད་དགེ་རྒན་བཞི་ལྔ་ཙམ་ཅིག་མ་གཏོགས་དགོས་མ་རེད། ལོ་དང་པོ་དེ་ལ་རེད་བ། ལས་བྱེད་ཁ་ཤས་ཅིག་དགོས་རེད། དེ་ནས་སིའི་ཤེས་ཡོན་གྱི་ཅིག་གི་འགན་འཛིན་ཅིག་འགན་འཁྱེར་མཁན་ཅིག་དགོས་རེད་རེད་བ། ཨ་ནི་སློབ་གྲྭ་རང་གི་འགན་འཛིན་བྱས། དེ་ནས་ད་ག་ལབ་དགོས་རེད། སི་པེ་ཤལ་ཨེཌ་འགན་འཁྱེར་མཁན་དེ་ཚོ་ཚང་མ་ཡང་ཡིན་གཅིག་མིན་གཅིག་དགོས་འདུག་བ། དེ་ཚོ་ཚང་མ་གྲ་སྒྲིག་བྱེད་དགོས་རེད། སོ་བྱས་ཙང་བཅུ་གྲངས་ཤིག་ད་ལས་བྱེད་ལོ་དང་པོ་ནས་འགོ་བཙུགས་དགོས་འཁེལ་གྱི་རེད། དེ་ནས་ག་ལེ་ག་ལེ་ཡང་ལོ་རྗེས་མ་དེ་ལ་ང་ཚོ་འཛིན་གྲྭ་མང་རུ་འཛིན་གྲྭ་སྤར་གྱི་སྤར་གྱི་བྱེད་ཀྱི་ཡོད་ར། ཨ་ནི་འོ་དེ་དུས་ཡང་ལས་བྱེད་མང་རུ་ལེན་གྱི་ལེན་གྱི་བྱས་ནས་འོ་འདི་འདྲ་བྱེད་ཡ་རེད། ལགས་སོ། ད་ལྟ་ཁྱེད་རྣམ་པ་ཚོ་གི་ཐོ་གཞུང་མི་70་ཙམ་ཅིག་གི་སླེབས་སོང་གི་འདུག་བ། དེ་ནང་ལོགས་ལ་བོད་པ་རྐྱང་རྐྱང་རེད་པས། ཡང་ས་གནས་ཀྱི་ཡུལ་མི་ཡོད་རེད། གང་ཡིན་ཟེར་ན་སློབ་གྲྭ་དེ་ལ་ཡང་ཅིག་བོད་པ་གཅིག་པུ་མ་གཏོགས་ཡོང་མི་ཆོག་ཡ་རེད་མི་འདུག་ཡིན་ནའི་སུ་ཡོང་ནི་ཡོད་ན་ཁོ་ཡོང་ཆོག་ཡ་གི་དེ་འདྲ་རེད་འདུག་བ་ལགས། རེད་རེད། ད་ལྟ་ཐོ་ནང་ལོགས་ནས་བརྩིས་པ་རེད་བྱས་ན་95%་ཙམ་ད་བོད་པ་རེད་ཤག་ཨ་ནི་ཁ་ཤས་ཀྱིས་ དབྱིན་ཇི་མིང་དེ་འདྲ་འདུག། ལགས་སོ། དེ་སོང་ན་ལ་ད་ཅི་ཐོག་མ་ལས་བྱེད་ད་བཞི་ལྔ་ཅིག་གླ་གི་ཡོད། ཨ་ནི་དེའི་རྗེས་ལ་ཏན་ཏན་མང་རུ་མང་འགྲོ་གི་ཡོད་རེད། ཅི་ཞིག་ནས་ཡང་ཅིག་བོད་པ་ཚོ་ལ་ལས་ཀ་གི་ཐོག་ནས་ཡོ་དེ་གི་ཅིག་ཕན་ཐོགས་འགྲོ་ཡ་དེ་འདྲ་ཡོང་སྲིད་གི་རེད། དེ་བྱེད་དུས་ད་སློབ་གྲྭ་འདི་དམིགས་བསལ་ཁྱད་ཆོས་གཙོ་བོ་འདི་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། བོད་པ་ཚོ་ངེས་པར་དུ་སློབ་གྲྭ་འདི་ནང་ལ་བཏང་དགོས་ཡ་གི་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད། བོད་སྐད་ཡིག་ཅིག་བོད་སྐད་ཡིག་འདི་ད་ཁོ་རང་ཚོ་གི་རང་རྐྱ་འཕེར་ཐུབ་ཡ་གི་དེ་འདྲ་ཆགས་ཡ་གི་དམིགས་ཡུལ་ཅིག་དང་ཅིག་རེད་པས། ག་འདྲ་རེད། ད་ལྟ་འདི་ཚོའི་ནང་ལ་ཅིག་གསུངས་དང་། རེད་ལ། ད་འདི་ད་རིང་ང་ཚོ་མི་ནི་སོ་ཊ་མངའ་སྡེ་གཞུང་གི་ཆོག་མཆན་ཐོབ་བསྡད་ཤག་རེད་བ་ལ། ད་འདི་དངོས་གནས་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་རེད་བ། དཔེར་ན་ད་ང་ཚོ་ད་ལྟ་རྣམ་པ་ཚོ་གསར་འགྱུར་ནང་གཟིགས་པ་ཡིན་ན། ད་ང་ཚོ་ད་ལྟ་འདི་གོ་ལོག་ད་ལྟ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ག་ཚོད་སྔོན་མ་སློབ་གྲྭ་བཙུགས་བཞག་རྒྱུ་འདི་ད་ག་ཚོད་སྤྱི་ཟླ་4པ་ནང་ལ་ཡག་པོ་སྐྱོང་བ་ཁེལ་སོང་ལ། ད་འདི་ནང་བཞིན་ད་བོད་པ་རང་གིས་འཛིན་སྐྱོང་བྱས་བཞག་རྒྱུ་གི་ད་སློབ་གྲྭ་འདི་གའི་འདི་ད་བོད་ནང་ལ་ཡིན་པ་ཡིན་ན་ད་རང་དབང་མེད་དུས་ཙམ་པ་བྱེད་ཐུབ་ཀྱི་མི་འདུག་ལ། ད་ང་ཚོ་རང་དབང་ལུང་པར་སླེབས་དུས་ཙམ་པ་ད་འདི་འདྲའི་གི་གོ་སྐབས་མང་པོ་ཡོད་དུས་ཙམ་པ། ད་ང་རང་ཚོ་བོད་པ་རང་གི་ངོས་ནས་ད་ཅིག་ཤེས་ཡོན་གྱི་སྒྲིག་འཛུགས་འདྲ་བོ་ཞིག་བཙུགས་ཐུབ་ན། ད་འདི་མ་འོངས་པ་མི་རབས་ལ་ཡང་ཕན་ཐོགས་ཡས་ཀྱི་ད་ང་ཚོའི་དམིགས་ཡུལ་འདྲ་བོ་ཅིག་དེ་རེད། ཡིན་ནའི་ད་འདི་ཡིན་ནའི་ཅར་ཊར་སི་ཀུལ་གྱི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ང་ཚོ་ཡང་བོད་པ་རང་ལ་ཡང་དམིགས་བསལ་སློབ་གྲྭ་དེ་འདྲ་བཙུགས་ཡས་ཡོད་མ་རེད་བ་ལ། ཡིན་ནའི་ང་ཚོ་འདི་ནང་ལོགས་ལ་ཡང་ད་ཅིག་དམིགས་བསལ་གྱི་ད་བོད་ཡིག་གི་སློབ་ཚན་གཅིག་ལོགས་སུ་བསླབ་ཡས་ཡོད་པ་བྱས། ད་འདི་ག་ལ་ཡ་གལ་ཆེ་ཤོས་དེ་ད་ལྟ་ང་ཚོ་ད་ལྟ་ཨེ་མོ་རི་ནས་ཡ་བཟོས་བཞག་པའི་གི་སྤྱིའི་ཤེས་ཡོན་སློབ་གསོ་ཞུ་རོགས་ལ། སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་སློབ་གསོ་ཞུ་རོགས། ད་འདི་སློབ་གྲྭ་ཁྱོན་ཡོངས་ལ་ཡ་ལག་བསྟར་བྱས་རེད། ད་འདི་ད་ལྟ་རྣམ་པ་ཚོ་གིས་ད་ག་གི་སྔོན་ལ་ཡ་ད་གིན་གསུངས་པ་ནང་བཞིན་རེད། རྡོ་རྗེ་དགྲ་འདུལ་ལགས་ཀྱིས་ད་ལྟ་འདི་བསླབ་དེབ་ཀྱི་མཚན་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་གནང་ཡ་འདི་གནའ་དེང་ཤེས་ཡོན་ལྟེ་གནས་ཁང་གནང་ཡོད་རེད་བ་ལ། ད་གནའ་དེང་ཟེར་དུས་ཙམ་པ་ད་གནའ་བོ་ཟེར་དུས་ཙམ་པ་ཡ་ད་ང་རང་སྲོལ་རྒྱུན་གྱི་ད་རིག་གནས་དེ་ག་ལ་ཡ་གོ་གི་རེད་བ་ལ། གོ་དུས་ཙམ་པ་ད་སྲོལ་རྒྱུན་གྱི་རིག་གནས་དེ་ག་ད་ཅིག་མར་ཉིང་ཁུ་འདྲ་བོ་ཞིག་མར་བསྒྲིགས་པ་ཡིན་ན། ད་ང་རང་ཚོ་ནང་པའི་གཞུང་ནས་ཀྱི་ད་བློ་སྦྱོང་གི་རིམ་པ་དེ་རེད་འདུག་བ་ལ། ད་ད་ལྟ་ང་ཚོ་སིའི་ཤེས་ཡོན་གྱི་སློབ་ཚན་གྱི་སྒྲོམ་གཞི་དེ་ག་ད་མང་པོ་ཅིག་ད་དེ་འདྲའི་གི་བློ་སྦྱོང་གི་བློ་སྦྱོང་སྟངས་ཀྱི་རིམ་པ་ཞིག་རེད་བ། འདིའི་གི་སྒང་ལ་ཡ་གཞི་བཞག་བྱས་སྒྲོམ་གཞི་བཟོས་བྱས། ཨ་ནི་དེང་དུས་ཀྱི་ཤེས་ཡོན་དང་འཚམ་པའི་གི་ཨ་ནི་སློབ་ཚན་སྒྲིག་བྱས་བཞག་བཞག་ཡོད་རེད་བ་ལ། ད་འདི་ང་རང་ཚོའི་ད་རིང་གི་སློབ་གྲྭ་འདི་ནང་ལག་བསྟར་ཐུབ་པ་ཡིན་ན། ད་ཅིག་སྐྱབས་མགོན་རིན་པོ་ཆེ་ནས་རྒྱུན་དུ་གསུངས་བསྡད་ཀྱི་ད་ཅིག་གཞི་རྩའི་མིའི་གི་ཡོན་ཏན་ཞིག་རེད་བ། ནང་སེམས་པའི་གི་ཡོན་ཏན་དེ་གའི་དཔལ་ཡོན་དེ་གའི་འདི་ད་གོང་འཕེལ་བཏང་བ་དང་མཉམ་དུ། ཨ་ནི་འདི་སྒང་ལ་ཡ་ཨ་ནི་ཕྱིའི་གི་ཨ་ནི་ད་དེང་དུས་ཀྱི་ཤེས་ཡོན་དེ་གའི་དེ་ཡོད་པ་བྱས། ད་གཉིས་ཀ་འཛོམས་ཐུབ་ཡས་ཀྱི་ད་དེ་འདྲའི་གི་ད་སློབ་མ་ཅིག་མ་འོངས་པ་བསྐྲུན་ཐུབ་ཡས་ཀྱི་དམིགས་ཡུལ་དེ་རེད་ལ། ད་འདི་སྒང་ལ་ཡ་ད་བོད་པའི་གི་སྐད་ཡིག་འདི་ད་ཟུར་དུ་ད་སྤྱིར་བཏང་སློབ་ཚན་འདི་གའི་མང་ཆེ་འདི་ད་ལྟའི་ཆ་ལ་ཡ་ཨིན་ཇི་ནང་ཁྲིད་ཀྱི་རེད། དེ་ཡིན་ནའི་ཟུར་དུ་བོད་སྐད་སྦྱང་ཡས་འདི་ཉིན་ལྟར་ཡོད་པ་བྱས། འདི་སྒང་ལ་ཡ་ད་མ་འོངས་པ་རིམ་པས་ཕྱིན་བྱས་ད་ལོ་ལྔ་དྲུག་རྗེས་ལ་སློབ་གྲྭ་འདི་གའི་ཚགས་ཚུད་པོ་ཡོང་བ་ཡིན་ན། ད་རྒྱབ་སྐྱོར་གཙོ་བོ་ཕ་མ་ཚོ་ངོས་ནས་རྒྱབ་སྐྱོར་དགོས་ཀྱི་རེད་བ། ཨ་ནི་འདི་སློབ་ཚན་འདི་གའི་དེ་ད་ད་ལྟ་ང་ཚོ་དཔེ་སྟོན་སློབ་གྲྭ་དང་འདི་གའི་ནང་ལ་ཡ་སློབ་ཚན་འདི་གའི་ཆ་ཚང་བོད་ཡིག་ནང་ཁྲིད་པ་ནང་བཞིན་དེ་འདྲའི་ཁྲིད་ཡས་ཀྱི་གོ་སྐབས་ཏན་ཏན་ཡོད་རེད། ད་ལྟ་འདི་ཤེས་ཡོན་གྱི་ད་སྒྲོམ་གཞི་ནང་ལོགས་ལ་ཡ་འདི་གའི་བྱེད་ཆོག་གི་རེད་ལ། ལགས་སོ་ལགས་སོ། ད་ལྟ་སྤྱིར་བཏང་ཨ་མི་རི་ཀ་ནང་ལོགས་ལ་ཡང་ཅིག་ཤེས་ཡོན་ག་སོར་ཅིག་བཟང་སྤྱོད་དང་འབྲེལ་བའི་ཐོག་ལ་ཡང་སློབ་ཚན་དེ་འདྲ་འདུག་སིའི་ཤེས་ཡོན་འདི་ཏག་ཏག་མིན་ན་ཡང་ཡང་ཅིག་དེ་དང་འབྲེལ་བའི་ཐོག་ལ་ཡང་ཅིག་འབྲེལ་བ་ཡོད་པའི་གི་དེ་འདྲའི་གི་ཡང་ཅིག་བཟང་སྤྱོད་དང་འབྲེལ་བའི་གི་ཁོ་རང་ཚོ་གི་སློབ་ཚན་དེ་འདྲ་ཡོད་བསྡད་པ་རེད། དེ་ཤ་ཡིན་ནའི་ད་ལི་དེ་དམིགས་བསལ་ཅིག་ཨེ་མོ་རི་རང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་བཞིན་གི་དེ་འདྲའི་གི་གནའ་དེང་གི་ཤེས་ཡོན་སློབ་གསོ་སྤྲད་ས་ཡོད་པའི་གི་དེ་འདྲའི་གི་སློབ་གཉེར་ལྟེ་གནས་ཁང་ཅིག་ཆགས་འགྲོ་གི་ཡོད་རེད། ད་ད་ལྟ་དེ་ངག་དབང་སྒྲོལ་དཀར་ལགས་ཅིག་སློབ་གྲྭ་འདི་བཙུགས་ཐུབ་མ་ཐུབ་དང་འགྲོ་མ་ཐུབ་འགྲོ་ཐུབ་དང་མ་ཐུབ་གཙོ་བོ་དེ་ཅི་ཞིག་ན་ཡང་ཅིག་རོགས་དངུལ་དེ་ལ་ཤུགས་ཆེན་པོ་ཅིག་རག་ལས་འགྲོ་གི་ཡོད་རྒྱུ་རེད། ཨ་ནི་ད་ལྟ་ཅིག་ཁྱེད་རྣམ་པ་ཚོ་གི་རོགས་དངུལ་དེ་གོང་ལ་སོང་བ་ནང་བཞིན་ཅིག་རེད། ཨ་ནི་ད་ལྟ་དབུས་ཀྱི་ཤེས་ཡོན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཀྱི་དེ་འདྲ་ཅིག་གནང་ཡ་ཅིག་ཡིན་ས་རེད། དེ་དཔེ་གནང་ཡ་གི་100%་གཏན་འཁེལ་ཡ་གི་དེ་འདྲ་ཅིག་རེད་པས། ཡང་ཅིག་གཞི་ནས་ཡང་སྙན་ཞུ་རྒྱག་དགོས་ཡ་འདྲ་པོ་དང་ཐོབ་མ་ཐོབ་ཡང་ཅིག་ངེས་མེད་འདྲ་པོ་ཅིག་རེད། ག་འདྲ་རེད། ད་འདི་100%་མ་རེད། ང་ཚོ་ཡིག་ཆ་དེ་ད་ལྟ་ཕོམ་ཤོག་དེ་ཡང་ད་ང་ཚོ་ལས་ཀ་བྱེད་བཞིན་པ་ཅིག་རེད་བ། འོ་དེ་ཡང་ཞུ་ག་འགྲོ་གི་རེད། ད་ཡང་ང་ཚོ་གི་འཆར་གཞི་ག་རེ་ཡིན་པས། སློབ་གྲྭ་དེ་ག་འདྲས་འགྲོ་གི་རེད། ད་འགྲེལ་བཤད་ཚང་མ་ཡང་མགོ་ནས་རྒྱག་དགོས་རེད་བ། ཁོ་རང་ཚོ་ལ་ཨ་ནི་ཁོང་ཚོ་གི་ཐག་ཆོད་ནས་ང་ཚོ་ལ་ད་སྤྱི་ཟླ་དང་པོ་འདྲ་བོ་ཅིག་ནང་ལ་ལན་བསྐུར་གི་ཡོད་བསམ་སོང་། ཕྱག་དངུལ་དེ་རག་གི་ཡོད་མེད་དེ། ལགས་སོ་ལགས་སོ། ད་སྤྱིར་བཏང་ཆར་ཊར་སློབ་གྲྭ་ཟེར་ཡ་དེ་ཅིག་གཞུང་གི་སློབ་གྲྭ་ཡིན་པ་ཅིག་བྱས། ཡིན་ན་ཡང་འཛིན་སྐྱོང་བྱེད་མཁན་སོ་སོ་སྒེར་པ་གི་བྱེད་ཡ་གི་དེ་འདྲའི་གི་ཅིག་ཡིན་ས་རེད་བ། ད་ལྟ་སྤྱིར་བཏང་ཨ་མི་རི་ཀ་ནང་ལོགས་ལ་ཅིག་སྒེར་གྱི་སློབ་གྲྭ་ཡོད་རེད། གཞུང་གི་སློབ་གྲྭ་ཡོད་རེད་དེ། ད་དེ་ཡང་གཞུང་གི་སློབ་གྲྭ་གི་ཁོངས་གཏོགས་ལ་ཚུད་པ་ཡིན་ན་ཡང་ཡང་ཅིག་རང་དབང་ཅིག་ཅན་གྱི་སྡེ་ཚན་འདྲ་བོ་ཅིག་དེ་འདྲའི་ཅིག་ལ་ངོས་འཛིན་ཞུ་ཆོག་གི་ཡོད་རེད་པས། ག་འདྲ་རེད། ངག་དབང་སྒྲོལ་དཀར་ལགས། ད་མ་རེད། ད་སློབ་གྲྭ་དེ་ཆར་ཊར་སི་ཀུལ་དེ་གཞུང་གི་སློབ་གྲྭ་ཟེར་གི་མ་རེད་བ། ད་པབ་ལིག་སློབ་གྲྭ་ལབ་གི་རེད་བ། པབ་ལིག་ལབ་ན་ད་སྤྱི་པའི་སློབ་གྲྭ་དང་འོང་སྤྱི་པའི་ཟེར་ན་རུང་། སྤྱི་པའི་གི་སློབ་གྲྭ་ལབ་འོང་། ད་གཞུང་གི་མ་རེད་བ། ཨ་ནི་ཡིན་ནའི་ང་ཚོ་གི་ཁྲིམས་སྒྲིག་གཞི་ཚང་མ་ཡང་འགྲོ་འགྲོ་བྱེད་དགོས་རེད་ར། དཔེར་ན་ཆ་བཞག་ན་ད་ཉེ་ཆར་ཡང་མི་ནི་སོ་ཊ་ལ་གནས་ཚུལ་ནང་ལོགས་ལ་ཆར་ཊར་སི་ཀུལ་ཁ་ཤས་སྒོ་བརྒྱབ་ཀྱི་ཡོད་རེད་ར། གང་ཡིན་ཟེར་ན་ད་ཁ་ཤས་ཡང་སློབ་གྲྭ་དེ་ཚོ་བུ་ལོན་མང་པོ་ཅིག་བྱས། བུ་ལོན་དེ་ཚོ་ད་ཕར་ཡང་སྤྲད་མ་ཐུབ་པ་བྱས་ནས་ཨ་ནི་སྒོ་རྒྱག་པ་འཁེལ་གྱི་ཡོད་རེད། ཁ་ཤས་ཡང་སློབ་གྲྭ་དེ་ཚོ་ལ་སློབ་ཚན་དེ་ཚོ་གི་ཡིག་ཚད་ཀྱི་ཚད་འབྱོར་བ་སློབ་ཕྲུག་དེ་ཚོ་གི་ཚད་དེ་ལོངས་ཀྱི་ཡོད་མ་རེད། འོང་དེའི་ཁག་པོ་ཆགས་དུས་སྐབས་སུ་སློབ་གྲྭ་མང་ཆེ་སྒོ་བརྒྱབ་ཀྱི་ཡོད་རེད་ར། ཡིན་ནའི་སློབ་གྲྭ་ད་ཆར་ཊར་སི་ཀུལ་དེ་ཚོ་ད་དམིགས་བསལ་གྱི་སློབ་གྲྭ་ཅིག་ཡིན་དུས་སྐབས་སུ་ལ་མང་ཆེ་ད་ག་ལ་གང་འཚམ་ཅིག་ཡག་པོ་ཅིག་ཆགས་བསྡད་ཡོད་ར། བརྒྱ་ཆ་ཡག་པོ་ཧ་ལས་པ་ཡག་པོ་ཅིག་ཡོད་ཀྱི་ཡོད་ཀྱི་ལ། ནམ་རྒྱུན་གྱི་སློབ་ཚན་གཅིག་པུ་མེད་པ་བྱས་ཡང་དམིགས་བསལ་གྱི་ག་ས་སྡེ་ཚན་དེ་འདྲའི་ག་ས་ཁོང་ཚོ་གི་སློབ་གྲྭ་དེ་ནས་བསླབ་ཀྱི་ཡོད་ར། ད་ང་ཚོ་གི་སློབ་གྲྭ་དེ་བ་ཡིན་ན་སིའི་ཤེས་ཡོན་དང་བོད་ཡིག་ག་ས་བསླབ་ཀྱི་ཡོད་ར། འོང་དེ་གི་དམིགས་བསལ་ཅིག་ཆགས་འགྲོ་གི་ཡོད་ར། ཡིན་ནའི་ད་སློབ་གྲྭ་དེ་ཚོ་རེད་ད། ཡི་གེ་ཀློག་ཡ་དང་ཨིན་ཇི་གི་ཡི་གེ་ཀློག་ཡ་དང་བྲིས་ཡ་དང་ཨང་རྩིས་དང་དེ་ཚོ་ཡང་ས་གནས་རང་གི་ཡིག་ཚད་ཀྱི་ཐོ་བརྒྱ་ཆ་འབྱོར་ར། འོང་དེ་མ་ལོངས་ན་ཡང་དེ་འོང་དེ་གའི་དཀའ་ངལ་འཕྲད་ཀྱི་འདུག། ལགས་སོ་ལགས་སོ། ད་གོང་ལ་བསྟན་བསོད་ནམས་ཀྱིས་གསུངས་སོང་། བོད་ཕྱི་ནང་གཉིས་ལ་ཅིག་བོད་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཨ་ནི་གོང་འཕེལ་གྱི་ཐོག་ལ་ད་མང་པོ་ཅིག་གིས་སེམས་འཚབ་བྱེད་ཀྱི་ཡོད་རེད། གལ་སྲིད་ད་ལྟ་མི་ནི་སོ་ཊ་གི་གནའ་དེང་ཤེས་ཡོན་བསྟི་གནས་ཁང་དེ་ཚགས་ཚུད་པོ་ཡག་པོ་ཞིག་བྱུང་པ་ཡིན་ན་ནུབ་ཕྱོགས་ནང་ལོགས་ལ་ད་ཅིག་དཔེ་སྟོན་སློབ་གྲྭ་འདྲ་པོ་ཅིག་ཆགས་སྲིད་ཀྱི་ཡོད་ཀྱི་རེད། ཅིག་མངའ་སྡེ་གཞན་པ་དེ་ཚོ་གིས་དེ་ནང་བཞིན་ཅིག་གི་དཔེ་ལེན་ཡ་འདྲ་པོ་ཅིག་དེ་བྱེད་དུས་ད་འགན་འཛིན་ལྷན་ཚོགས་ལ་འགན་ཆེན་པོ་ཞེ་པོ་ཞིག་འདུག། ཁྱེད་རྣམ་པ་ཚོ་གིས་འདིའི་ལམ་ལྷོང་ཡོང་གི་རེད་བསམ་ས་གི་གདེང་ཚོད་འདྲ་པོ་ཅིག་ག་ཚོད་ཙམ་འདྲ་པོ་ཅིག་ཡོད་ན་བསྟན་བསོད་ནམས་ལགས། རེད། ད་དེ་ང་རང་ཚང་མ་ལ་ཡ་གདེང་ཚོད་མེད་ན་ད་ང་ཚོ་ལས་ཀ་འདི་ལ་ཡ་མཉམ་ཞུགས་བྱེད་ཀྱི་མ་རེད་བ་ལ། འདིའི་ཕྱོགས་གཅིག་ནས་གདེང་ཚོད་རེད། ཕྱོགས་གཅིག་ནས་ད་ང་རང་ཚོ་ད་ལྟའི་གི་ད་ནུབ་ཕྱོགས་ལ་ཡ་ད་བོད་པ་ད་ཡོང་བསྡད་མཁན་མང་པོ་ཞེ་པོ་ཆགས་བསྡད་དུས་ཙམ་པ་ད་དེ་འདྲའི་གི་དགོས་མཁོ་ཅིག་ཡོད་པ་ད་གྲོས་ཚོགས་ནང་ལ་རེད། ད་ཅིག་དེ་སྔའི་གི་ད་བཀའ་ཤག་ཁག་རེད། དེ་གའི་ཚང་མས་གི་ངོས་འཛིན་གནང་གི་འདུག་བ་ལ། གནང་གི་ཡོད་དུས་ཙམ་པ་ད་དེ་ལ་ཡ་ད་ང་རང་ཚོ་འགན་འཛིན་ལྷན་ཚོགས་མི་ཁ་ཤས་མཉམ་དུ་འཛོམས་བྱས་ད་དེ་ལ་ཡ་ད་ང་ཚོས་གི་ད་ཞབས་འདེགས་བྱེད་ཐུབ་ན་བསམ་བྱས་ད་རེ་བ་བྱེད་དགོས་རེད། བྱེད་དུས་ཙམ་པ་ད་ད་རིང་འདི་ད་གཞུང་གི་ད་ཆོག་མཆན་རག་དགོས་ཡ་དེ་ག་ཆ་ཚང་ང་ཚོ་རག་ཚར་རེད་བ་ལ། ཚར་དུས་ཙམ་པ་ད་ང་ཚོའི་གི་རེ་བ་ལ་ཡ་ད་ཅིག་བོད་གཞུང་རེད། དེ་ནང་བཞིན་ད་ད་མི་ནི་སོ་ཊ་ས་གནས་ཀྱི་ད་སྤྱི་མཐུན་ཚོགས་པ་དང་དེ་གའི་ད་དེ་ནང་བཞིན་ཨ་རིའི་ནང་ལ་ཡོད་དེ་ངའི་བོད་པ་ད་ཚོགས་པ་དང་སྒེར་སུ་ཡིན་ན་རེད། དེ་གའི་ཆ་ཚང་གི་ད་དེ་ད་རིང་ང་ཚོ་ང་རང་ཚོ་བོད་པ་མི་ཆ་ཚང་ལ་ཡ་གོ་སྐབས་བཟང་པོ་ཞིག་ཡིན་དུས་ཙམ་པ་ཚང་མས་གི་ད་དེ་ལ་ཡ་ཅིག་མཐུན་འགྱུར་བྱེད་ཀྱི་རེད་བསམ་གྱི་འདུག་ལ། ཡ་ད་འདི་ཅིག་ལམ་ལྷོང་ཡོང་ཡ་གི་ང་ཚོ་ལ་ཡ་ད་ཅིག་ག་སོག་རེད། གདེང་ཚོད་འདྲ་བོ་ཞེ་པོ་ཡོད་རེད་བ་ལ། ལགས་སོ། ཨ་ནི་འདི་ནང་བཞིན་ད་ལྟ་ང་ཚོ་ད་ལྟ་ང་རང་ཚོའི་གི་སློབ་ཚན་ཁྲིད་བཞག་ཡ་གི་SEE Learning སློབ་ཚན་འདི་ད་ཅིག་རྒྱལ་ཁབ་50་ནང་ལ་ཡ་ལག་བསྟར་བྱེད་བསྡད་ཡོད་རེད། བྱེད་དུས་ཙམ་པ་ད་འདི་སློབ་ཚན་འདི་གའི་འདི་དགོས་མཁོ་ཡོད་པ་ཅིག་རྒྱལ་ཁབ་མང་པོ་ཅིག་གིས་ངོས་འཛིན་བྱེད་ཀྱི་འདུག་བ་ལ། བྱེད་དུས་ཙམ་པ་ད་འདི་ད་སློབ་ཚན་འདི་གའི་འདི་ད་གང་ཟག་སོ་སོ་སྒེར་ལ་ཕན་ཐོགས་ཀྱི་རེད། སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། ནང་མི་ལ་ཕན་ཐོགས་འགྲོ་གི་རེད་བ་ལ། ལགས་སོ། བྱེད་དུས་ཙམ་པ་ད་འདི་ཕ་མ་སྒེར་གྱི་ཡིན་ནའི་རེད། འདི་གའི་ཆ་ཚང་ཕ་མ་སྒེར་གྱི་ཡིན་ནའི་རེད། སྤྱི་ཚོགས་ཅིག་གི་ངོས་ནས་བལྟས་པ་ཡིན་ནའི་རེད། འཛིན་སྐྱོང་ག་རེ་བྱས་ནས་བལྟས་པ་ཡིན་ནའི་ཚང་མའི་ངོས་ནས་ད་འདི་ལ་ཡ་དོ་སྣང་ཆེན་པོ་བྱེད་དགོས་རེད་བསམ་གྱི་འདུག། བྱས་ཙང་ཚང་མས་ཀྱི་མཐུན་འགྱུར་གནང་གི་རེད་བསམ་གྱི་འདུག་རོགས། ང་ཚོ་ད་མུ་མཐུད་བྱས་ད་ཚང་མ་ལ་ཡ་འབྲེལ་བ་ཞུས་བྱས་ཨ་ནི་མཐུན་འགྱུར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་དང་ད་གིན་སྔོན་མ་ད་ལྟ་འདི་འགྲོ་གྲོན་གྱི་སྐོར་བརྗོད་རོགས་ལ། འགྲོ་གྲོན་འདི་ད་ལོ་དང་པོ་གཉིས་ལ་ཡ་འགོ་བཙུགས་ཡ་ལ་ཡ་ད་འབུམ་གཉིས་གསུམ་ཡས་མས་ཅིག་རེད་ཤག། དེ་ནས་ལོ་རེ་ལ་ཡ་ཨ་ནི་ད་ལོ་དང་པོ་དེ་ལ་ཡ་ད་ས་ཡ་གཉིས་ཀྱི་བ་ཇེ་ཊི་འདྲ་བོ་བྱས། དེ་ནས་ལོ་རེ་ལ་ཡ་ད་ས་ཡ་ཕྱེད་ཀ་ཕྱེད་ཀ་མང་རུ་མང་རུ་འགྲོ་གི་འདུག། ད་འཛིན་གྲྭ་རེ་ལ་ཡ་འཛིན་གྲྭ་རེ་ད་སློབ་ཕྲུག་མང་རུ་མང་རུ་འགྲོ་གི་རེད་བ། མང་རུ་མང་རུ་འགྲོ་དུས་ཙམ་པ་ཨ་ནི་ལོ་རེ་ལ་ཡ་ས་ཡ་ཕྱེད་ཀ་ཕྱེད་ཀ་མང་རུ་འགྲོ་གི་འདུག། ད་ད་ལྟ་ང་ཚོའི་གི་ད་འདི་དབུས་ཀྱི་ད་དངུལ་ཞུ་ཡ་ཅིག་ཡོད་རེད་བ། ད་འདི་Charter School Startup Funds ཞུ་གི་རེད་བ་ལ། ད་འདི་Charter School འགོ་བཙུགས་ཡས་ཀྱི་ཆེད་དུ་རང་གི་དངུལ་རེད། ལགས་སོ། ཨ་ནི་ཡིན་ནའི་Charter School རང་རྒྱུན་སྐྱོང་བྱེད་ཡས་ལ་ཡ་སློབ་མ་ག་ཚོད་ཡོད་པ་གཞི་བཟུང་གིས་ཨ་ནི་མངའ་སྡེ་གཞུང་གིས་སློབ་མའི་གྲངས་ཀ་ལ་དཔག་པའི་གི་དངུལ་ཞིག་ང་ཚོ་ལ་ཚུར་སྤྲད་ཡོང་གི་རེད། དེ་འདི་ཡོད་པ་བྱས། ཨ་ནི་འདིའི་སྒང་ལ་ཡ་ད་འགྲོ་གྲོན་གཞན་པ་མང་པོ་ཡོད་དུས་ཙམ་པ་འདི་གས་འདི་ད་སློབ་གྲྭ་གསར་པ་འགོ་བཙུགས་དུས་ཙམ་པ་འགྲོ་སོང་འདི་གས་འདི་ཡོད། མངའ་སྡེ་གཞུང་ནས་རག་ཡ་ཡོད་མ་རེད་བ། མེད་དུས་ཙམ་པ་ད་དབུས་གཞུང་གིས་མངའ་སྡེ་གཞུང་བརྒྱུད་བྱས་ད་ང་ཚོའི་གི་ད་ལྟ་འདི་ད་ལྟ་Charter School Startup Grant ལ་ཡ་ད་ལྟ་ཨེ་པ་ལའི་བྱས་བསྡད་ཡོད་རེད་ལ། ལགས་སོ་ལགས་སོ། ད་སྤྱིར་བཏང་ཨ་མི་རི་ཀ་ནང་ལ་ཅིག་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཅིག་རོགས་དངུལ་འཚོལ་ས་ག་ས་གང་ནས་ཡོད་རེད་པ། དེ་འདྲ་ཅིག་རེད་ཤོད་ཡོད་རེད། ད་ད་ལྟ་གཞན་གཅིག་དེ་ངག་དབང་སྒྲོལ་དཀར་ལགས། འགན་འཛིན་ལྷན་ཚོགས་ཀྱི་རྐང་འགན་འཁྱེར་གྱི་ཡོད་རེད། ད་ས་གནས་ཀྱི་བོད་མི་དེ་ཚོ་རྩ་ནས་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ཁྱེད་རྣམ་པ་ཚོ་གི་འཛིན་སྐྱོང་དང་འབྲེལ་བའི་ཐོག་ལ་ཡང་ཅིག་ཐེ་གཏོགས་ག་ཚོད་ཙམ་འདྲ་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་གིས་ཅིག་ལམ་སྟོན་ཞུ་ཡ་ཙམ་རེད་པས། ཁོང་རྣམ་པ་ཤེས་རིག་ལས་ཁུངས་དང་འབྲེལ་ཡོད་དེ་ཚོ་ལ་ཁྱེད་རྣམ་པ་ཚོ་གི་ད་འགན་འཛིན་ཚོགས་མི་གཅིག་གིས་ཡར་མར་ཕེབས་གནང་འདུག་བ་ལས། ཁོང་ཚོ་གི་ཐེ་གཏོགས་འདྲ་པོ་ཐེ་གཏོགས་ག་ཚོད་ཙམ་ཡོང་གི་རེད། ཐུབ་བསྟན་ཟླ་གྲགས་ལགས་ང་ཚོ་གི་སློབ་གྲྭ་དེ་ད་འགོ་བཙུགས་ཀྱི་མཉམ་དུ་ཚོགས་མི་བྱེད་དུས་ཕར་རྒྱ་གར་ལ་ཕེབས་དུས་སྐབས་སུ་ལ་སྲིད་སྐྱོང་མཉམ་དུ་བཀའ་མོལ་བྱུང་བ་རེད། ཤེས་རིག་ལས་ཁུངས་མཉམ་དུ་བཀའ་མོལ་བྱུང་བ་རེད། ཨ་ནི་ཁོ་རང་ཚོ་ཚང་མ་གི་རྒྱབ་སྐྱོར་འདུག་ར། ང་ཚོ་སློབ་གྲྭ་དེ་འགོ་བཙུགས་ཡས་ལ། ཨ་ནི་ཁོ་རང་ཚོ་གི་ཐོག་ནས་ད་ཕ་གིའི་ཤེས་རིག་ལས་ཁུངས་ནས་ད་དེབ་དང་དེ་འདྲའི་དགོས་ཡོད་ན་ང་ཚོ་ལ་ཨ་ནི་རོགས་པ་གནང་གི་ཡིན་ཟེར་ནས་གསུང་གི་འདུག་ར། ཨ་ནི་དགེ་རྒན་དང་དེ་འདྲའི་ད་བོད་ཡིག་དགེ་རྒན་དགོས་ར། འོ་དེ་འདྲས་ལ་ཡང་ང་རང་ཚོ་གི་དེ་ལ་རག་ཡ་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་ན་ནི་ཕ་ནས་ཡང་བོད་གཞུང་ནས་ཟེར་ན་ཁ་ས་དེ་རྒྱ་གར་ནས་ཨ་ནི་དགེ་རྒན་དེ་འདྲ་ཡོད་རེད་བ། འོ་དེ་འདྲས་ཀྱི་ད་ཐབས་ལམ་དེ་འདྲས་ང་ཚོ་ལ་ཕྱག་རོགས་གནང་གི་ཡིན་ཟེར་འདྲ་ཞིག་གསུང་གི་འདུག་ལགས་སོ་ལགས་སོ། ད་ད་འདིའི་གནས་ཚུལ་གོ་ཡ་གཅིག་དེ་ཡང་གཅིག་མི་ནི་སོ་ཊ་ས་གནས་རང་ལ་བོད་པའི་གི་གྲོང་སྡེ་དེ་འདྲས་ཀྱི་ལས་འཆར་ཅིག་འགོ་བཙུགས་པ་དང་། དེ་ཡིན་དུས་ཡང་ཅིག་སློབ་གྲྭ་ཅིག་བྱས་ཨ་ནི་བོད་པའི་གྲོང་སྡེ་ཅིག་ཡོད་པ་ན་རིམ་བཞིན་མི་ནི་སོ་ཊ་ལ་བོད་པ་ཚང་མ་ཕར་ཚུར་ག་ལེ་ག་ལེ་ཡོང་དགོས་ཡ་གི་གནས་སྟངས་ཡང་སྤོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་སྲིད་པ་དེ་འདྲ་ཅིག་རེད་ཤོད་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་གིས་ད་ལྟ་བར་དུ་ཕྱག་ལས་དཔེ་ཡག་པོ་གནང་འདུག་ཨ་ནི་མུ་མཐུད་ལམ་ལྷོང་ཡོང་བའི་གི་བཀྲ་ཤིས་སྨོན་ལམ་འདུན་ཞུ་གི་ཡིན། ངག་དབང་སྒྲོལ་དཀར་ལགས་དང་བསྟན་འཛིན་བསོད་ནམས་ལགས་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། དེ་རིང་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་དོན་བྱམས་ལགས། ལགས་སོ་ཐུགས་རྗེ་ཆེ།